བཀྲ་ཤིས་བདེ་ལེགས། རྣམ་པ་ཚོ་སྐུ་ཁམས་བཟང་། ངེད་ཀྱི་བརྙན་ཐུང་སླར་ཡང་གསན་གཟིགས་གནང་བར་ཕེབས་པ་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་ད་རིང་རེས་གཟའ་ཕུར་བུ་རེད། ཨ་ནི་ད་ད་རིང་ཐོན་འགྲོ་ཡིན་ར། ཞོགས་པ་གི་ཆུ་ཚོད་5་པ་རེད་ཤག་ང་ཡར་ལངས་ཆུ་ཚོད་4་ཕྱེད་ཀ་ལངས། ཨ་ནི་ཅ་ལག་དེ་ལྷག་མ་དེ་ཚོ་པེག་རྒྱབ། ཨ་ནི་གྲ་སྒྲིག་བྱས། ད་སྤུ་གུ་ཚོ་ཉལ་དེ་ཤི། ད་ག་ལེ་ག་ལེ་ལངས་ཡ་ཡིན། ད་ག་ལེ་ག་ལེ་ལངས། གནམ་གཤིས་ཡོད་དེ་ཤག་གནམ་གཤིས་དེ་ཤུམ་དེ་ཤི་ད་དེ། ཆར་པ་ཡིན་ན་སིབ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 ་བབས་འདུག་དེ་ལ་ཡང་དེ་ལྕགས་ཤོག་གི་སྐད་ཚ་ཤག་ད་ཡང་ལོ་གཅིག་རིང་ལ་ཡུལ་ལྗོངས་དེ་མཐོང་གི་མ་རེད། ད་ཁོང་ཚོ་ལངས་གྲ་སྒྲིག་བྱེད་ཡ་འབའ་ཡ་མ་འགྲོ་ཁ་ལག་ཟ་བ་རེད། ལགས་སོ། ད་རིང་ལམ་ཁ་ལ་ཁ་འགྲོ་སྟོན་གི་སྟོན་གི་བྱེད་དགོས། ད་ང་ཡོད་ཉོབ་ཀུ་ཐོག་ཡ་ཞི་ཆ་ཡོད་འདྲ། ང་ཡོད་དྲན་སར། ད་རྨོ་མོ་ཆུང་ད་རམ་གཅིག་འགྲོ་དགོས་བསམ་སི་ད་ར། རྣམ་པ་ལྷན་རྒྱས་གཉིས་ཞོགས་ཟས་མཆོད་བསྡད་ཤག་རང་ལ་དྲན་ས་རེད། དྲན་ས་རེད། ཅོ་ཅོ། དྲན་ས་མ་རེད། ཨ་ཅག་ཡིན་ཚེ། ང་དྲན་ས་རེད། ང་ཡ། ང་ཡ་སུ་སྐྱེས་ས་ང་དྲན། ང་ཧ་ཅི་རེད། ང་སུ་སྐྱེས། ཁྱོད། དགོང་མོ་གི་ཟ། ག་རེ་ཟ། ག་རེ་ཟ། ད་སུ་སྐྱེས་ཤིག་ལས་ང་དྲན་ཡིན་གནམ་གཤིས་དེ། དབུགས་པ་དེ་ཆར་པ་རྒྱག་བསྡད་ཤག་འདི་ཚང་མ་ར་ལྗིད་ཁོག་ཚ་པོ་འདུག་ཆ་དེ་ཤི་བྲོས་ར། ཧ་མ་སི། ཨོ། ད་རྨོ་མོ་ཐུག་ག་འགྲོ་དགོས་བསམ་ས་རྨོ་མོ་ཏག་ཏག་སླེབས་སོང་། ང་ཚོ་ལ། ལ། པོ་པི་མམ་པོ་པི། ལྕགས་པོ་བྱི་ལ། ལ། ད་རྨོ་མོ་ཐུག་ག་སླེབས་སོང་ཏག་ཏག་ཁོ་རང་། ད་རྒྱུག་རྒྱུག་ལངས་ནས་ཕྱི་ལོགས་དེ་རེད། དེ་འཁྱམས་དེ་ལ་རེད། ད་ཞི་མི་ལངས་ན་ཚར་རེད། འོ་ཞི་མི་ལངས་དགོས་རེད་ད། གཙང་དེ་ཡོད་དྲན་ས་རེད། ཡོད་དྲན་ས་རེད། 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 ལོ་གཅིག་རྗེས་མཇལ་ཡོང་། བའི་བའི་བའི་པ་སངས་བའི། བའི་རྨོ་མོ། ལྕགས་པོ་བྱེད་ཨ། འོ་དེ། ཚུར་ཚུར། ལོ་ལོ་རྨོ་མོ། བའི། རེད་ཨོ་ད་འོ་དེ་རེད། ད་མོ་ཊ་ཏག་ཏག་སླེབས་སོང་། ད་ང་ཅ་ལག་ཚོ་མར་བཏོན་འགྲོ་རྩིས་བྱེད་ཡིན། ལགས་སོ། བའི་བའི་བའི་ནང་དེ་བའི་བའི་བའི། བའི་བའི་བའི། བའི། བའི་བའི། ནང་དེ་བའི་བའི་བའི། ཨ་མ་མཉམ་འགྲོ་རེད། ཨ་མ་ཤི་གུ་དེ་འགྲོ་རེད། འོ་ཅི་ནི་ང་མི་ཅི་ཤོང་མི་འདུག་ཨ་མ་ཤི་གུ་དེ་འགྲོ་ལ། ད་ཁོང་ཚོ་ལག་ཤ་ཁོ་ར། མ་ལ་མ་ལ་ཆ་སྟེ། ད་ སྟོན་དང་། བའི་བའི། ལོ་གཅིག་རྗེས་མཇལ་ཡོང་། བའི་བའི། ཨ་ཁྱོད་འགྲོ་གི་རེད། ཉི་མ་ག་ཚོད་བསྡད་རེད། ཉི་མ་ཉི་ཤུ་རྩ་གྲངས་ཅིག་ད་ཁོང་ཚོ་འབྲས་སྤྲད་ཡོད་རེད། འབྲས་སྤྲད་དེ་ཞང་པོ་ལ། ཡ་ད་ཁྲོམ་གྱི་ཡུལ་ལྗོངས་འདི། ད་ཐ་མ་ཡང་ལོ་གཅིག་རྗེས་ལ་མཇལ་ཡོང་། ད་ང་ཚོ་མོ་ཊ་སླེབས་ས་རེད། ད་གིན་ཧྲུའུ་ཤི་ཧྲུའུ་ཟ་ཁང་དེ་བསྟན་པ། ཅི་འདྲ་མི་འདྲ་བྱས་ཇ་བཏུང་། གྲོད་ཁོག་གཙང་མ་བཟོས། ཨ་ནི། དེ་ཅོ་ཁང་དེ་ཅི། སྤྲི་གོར་རང་སྤྲི་གོར་དེ་ནི་ཉོས་རེད། ངས་ཡང་ཅི། སྐྱེས་སྐར་གྱི་སྤྲི་གོར་དེ་ནི་ཉོས་རེད། ཨ་ནི། ད་མོ་ཊ་སླེབས་ས་རེད། ཨ་མ་ང་ཚོ་འགྲོ་དེ་ཡོ། ཤེས་ཡག་པོ་ཆགས་ས་ཉི་མ་ཤར་ར་རེད་ཤི་དེ། ད། ཨ་ནི་རང་ལ་བའི་བའི། མཇལ་ཡོང་། फिर मिलेंगे, चलते चलते. ད་མོ་ཊ་ནང་འཛུལ་ཚར་ཡིན་ང་ཚོ་སྟེ། ད་ང་ཚོ་ག་པར་འགྲོ་ཡ་རེད་དེ་རིང་། ད་རིང་ག་པར་སླེབས་ཡོད། ཤི་ལི་གུ་རི་སླེབས་ཡོད་རེད། ད་ང་ཚོ་ཧ་ནུ་མན་ཙི་ལ་འབྱོར་སོང་། མན་ཙི་ལ་འབྱོར་སོང་། ད་ཁ་སི་ཊ་མར་ཅིག་ཡིན། ཚེ་ལ་པོ་ང་སི་ཞི་མི་ཡིན། ད་ཚ་བ་སླེབས་སོང་། ཚ་བ། ཤི་ལི་གུ་རི་སླེབས་ལ་ཀི་ལོ་མི་ཊར་30་ཚར་སོང་། ཊ་ར་ཕིག་གཅིག་ལ་སྡུག་ཅག་ཡོད་ཁར། ཨེ་འདྲ་ཊ་ར་ཕིག་ཆགས་དེ་གང་ཞིག་གང་ལ་ག་བྱེད་དེ་ལམ་ཁ་ལོག་གི་ན་ལྟ་ག་ཞིག་འགྲོ་དེ་མེད་ད། གང་ཟག་མ་ང་ཚོ་བ་ཞིག་མོ་ཊ་བཏང་གི་འདི་ར་ཨེ་ལོག་ར་སླེབས་སྟ། ཙིན་ཙིན་ཞིག་འགྲོ་ཞིག་མཐོང་སོང་། ད་ར་འཇམ་ལ་ཞིག་ཚ་ལ་འཇམ་སང་ཞིག་ནི། སྐར་མ་20་སྐོར་ཡིན་ཟེར། འོ་ཡ་ཐར་སོང་བསམ་ས་ར་ཡང་འཇམ་ཞིག་ལེན་སི་ལའིཌ་ཆགས་ཡོད་ཟེར། མོ་ཊ་ཤི་མ་ཤི་ད་ལྟ་ཤི་མ་ཤི། ཉོབ་ཆ་རྒྱབ་ཞུ་ཞུ་བསམ་ས་ག་བར་སང་ཉིན་དུས་ཚོད་ཡོད་མ་ཚོད་11་ལ་མེ་འཁོར་ར། ཚོད་10་ཆགས་ས་མེ་ཚོང་སྒོ་ཕྱེ་མ་ད་རིང་ཞུ་རྒྱག་བསམ་ས་ག་བར་ད་འཇམ་ཆ་ར་ད་དུས་ཚོད་ཡོད་གོ་ར་ཤི་ད་ཉོབ་ཆ་རྒྱག་ར་མ་ཤི་པི་ལན་གང་ཟ། ཅོག་པར་བྱས་ཅོག་པར། གང་ཟ་མོ་ཊ་རུ་རུ་མ། གནམ་ཚ་བ་ཚ་ཞིག་འདུག་ར། ཁོང་ཚོ་ག་བ་འདུག་ག་དེ་མ་རེད། ང་ཚོ་མོ་ཊ་བསྡད་བསྡད་ད་རེད། ཉོབ་ཆ་རྒྱབ་ཞུ་ཞུ་བསམ་ས་ག་བར་སང་ཉིན་དུས་ཚོད་ཡོད་མ་ཚོད་11་ལ་མེ་འཁོར་ར། ཚོད་10་ཆགས་ས་མེ་ཚོང་སྒོ་ཕྱེ་མ་ད་རིང་ཞུ་རྒྱག་བསམ་ས་ག་བར་ད་འཇམ་ཆ་ར་ད་དུས་ཚོད་ཡོད་གོ་ར་ཤི་ད་ཉོབ་ཆ་རྒྱག་ར་མ་ཤི་པི་ལན་གང་ཟ། ཅོག་པར་བྱས་ཅོག་པར། ག་འདྲ་གི་གཏོང་བ་འགྲོ་འདུག་ཤ་དེ། ཨ་མ་ཧ་ངོ་གང་ཟ་པི་ར་ཨ་མ། ད་ཆུ་ཚོད་2་པ་ཟིན་གྱི་འདུག་ར་ཡ། རོ་ཌ་ད་ལྟའི་བི་ལོག་རེད་ཤི། ཆུ་ཚོད་6་པར་མ་ཤི་དོ་སང་མར་ལས་འདུག་ར། ད་སྐོར་ར་རྒྱག་འགྲོ་ར་ཨ་ཅེ་མང་པོ་ཞིག་ལས་ད་ཐང་ཤི། Oh my god. ད་དེ་ཚང་མ་ཊ་ར་ཕིག་རེད་ཤི། ག་ལེ་ག་ལེ་འགྲོ་འདུག་ད་གཅིག་འགྲོ་ས་ཐང་ཤི། ཚང་མ་ཊ་ར་ཕིག་རེད་ཤི། ད་ཆུ་ཚོད་2་པ་ཡོད་སོང་། བོན་འདྲི་ཏོག་ཐོག་ཡོད་བེག་སྔོན་པ་དེ། འདི་རུ་ཤི་ཁི། དང་བ་དེ་ལ་མོ་ཡི་ཅོག་ལེ་ཊི་ཟ་འོ་དེ་ལྟ་དེ། ག་རེ་རྐུ་བཞིན་འདུག་ཨོ་སི་ཡར་འགྲོ་ཡིན་ད་ར་གཡས་གཡོན་དེ་ལ་ག་རེ་རྐུ་བཞིན་འདུག་ཟེར། ཆུ་ཡོད་ཀྱི་ནི་པུ་ར་རྫོགས་སོ། ད་ཁ་སྐོམ། དེ་ཆི་དེ་ད། Oh my god. ཁ་ཆེ་བ་ད་ལ་ད། ཕྱི་རུ་རུ་ཞི་བ་འཁྱམ་དགོས་སམ་ཟེར་ད་མི་འདུག་ད་འདི་ཟ་དུས། ཏོག་ཙམ་ཡང་འདུག་ཏོག་ཙམ། གསུམ་པ་ཟིན་གྱི་འདུག་ད་གྲོ་བོ་ཏོ་ཁ་སྐོམ་པོ་རྙོག་དྲ་ཤེས། ང་ཚོ་དེ་ལམ་ཁ་ལུག་པའི་མ་ཚད་མོ་ཊ་ཡང་འཕྲོ་བརླག་འགྲོ་སོང་། ཁ་ཅིག་བཟོས་ཚེ། ཁ་ཅིག་ཟ་མ་བུ་མོ། ཁ་ཅིག་མ་མ་ལ་ད། ཁ་ཅིག་ཁ་ཅིག་མ་མ་ལ་ད། གྲོད་ཁོག་ལྟོགས་གི་དང་། ཁ་སྐོམ་གི་དང་། ཆུ་ཁྱི་ལི་གྱོ་པུ་ར་རྫོགས་ས། ཆུ་ཁྱི་ལི་གྱོ་གང་ཟ་རྫོགས་ས། ཡ་གྱོ་གང་ཟ་རྫོགས་ས། ང་ཚོ་འདི་ཁར་གྱོ་ག་རེ་ཨ་གོ་ཧི་ཤེ། Oh my god. ཚ་བ་འདི་འདུག་ར་ཡ། Oh my god. ཤི་ས་ང་འདི་ཅི་ཁར་མྱོང་མེད། ཐེངས་མ་དང་པོ་ཁར་སོང་། 11 དང་པོ་གཉིས་པ་གསུམ་པ་ཆུ་ཚོད་4ཁར་སོང་ད་ཊ་ཕིག་ལ། ད་གར་ཆ་ཤི་ཤི་རྒྱ་དེ། Oh my god. ཨ་མ་ང་ཚོ་དེ་ཡ་གོམ་པ་ཡན་འགྲོ་བསམ་ས། ཀི་ལོ་མི་ཊར་2དང་ཕྱེད་ཀ་འདུག་ཡ་ཅིག་ཟ་ས་ར་ཡ་ལ་ཡ། ཧེ་མོ་ར་འགྲོ་འདུག་བསམ་ར་ཡ་ང་ཚོ་ཏིས་ཅིག་དེ་ང་མོ་ར་མོ་ར་འགུ་དུས། ཤི་སྐད་ཤི་ད་ག་ཅིག་བུ་ཆུང་ག་ཅིག་ག་ཚད་ས། མ་རང་ཚོ་འགྲོ་ན་ཡིན། ये बंदर देखा है ना, डर गया। यहाँ बंदर है ना। ད་མང་ཚོ་ཡ་ཡ་གོམ་པ་ཡན་ལེན་པ་ཏག་ཏག་ཆུ་ཞིག་འཐུང་སྟེ། ཏག་ཏག་ཏག་ཆུ་ཞིག་འཐུང་ཡིན་པ། གཙང་མ་ཡིན་གྱི་ལས་རང་མ་ས། གཙང་མ་ཡིན་གྱི། ཆུ་དེ་གཅིག་འཐུང་ཡིན་ར་སི་སང་འགྲོ་ཆ་སོང་། Oh my god. ཆུ་ཚོད་4པ་ཟིན་སྟེ། ག་རེ་ཧ་འདི་འཇམ། ཤོ་ཡོད་དུ་ད་འཇམ། ཨ་ནི་མ་གོམ་པ་ཡན་འགྲོ་དེ། བག་པུལ་ལས་འབྱོར་ད་ར་ཡ་འོ་དེ་པོ་ཀི་ལོ་མི་ཊར་2དང་ཕྱེད་ཀ་འདུག་ར། ཤི་ལི་གུ་རི་ད་ཉོབ་ཉོབ་ཅ་ད། ཕ་རི་པང་གི་རེ་ཤི་ད་རྒྱ་ར་ཁོ་རང་མ་ཤི། ད་ད་མི་ཚོ་ག་ནི་གོམ་པ་ཡན་འགྲོ་ད་ཁོ་ཚོ་མེ་འཁོར་ཡ། དགོང་དག་ཡིན་ངེས་ཚོ་ད་ར་གོམ་པ་ཡན་འགྲོ་གོ་ད་ཡ་མེ་འཁོར། आउँदैन त यिनीहरू, फ्यानहरू यिनीहरू झुक्केर आएको पो त यो आउने गाडीहरू। ད་འདི་རེ་ཤི། འཇམ་འདི་སྒོ་ཕྱེ་བཞག་ལ་ས་ཡིན་ངེས་ད་མོ་ཊ་ཚང་མ། ཚང་ལ་ཀྱང་དེ་དང་འོ་དེ་མ་ཐག་ནི་ཁ་དེ་ཟེར་རེད། ཨ་མ་ང་ཧོ་ལེ་ལེ་བ་འདྲ་མ་འོ་ཟེར་མ་ནི་མ་ཡིན། यार, दुकान कितना आगे है? ངས་ཀྱི་རྔན་པ་ཉོ་ལི་ཅེ། ང་རྔན་པ་ཅིག་ཉོ་རན་འདུག་ས་ཞིག་ཅེ་པུ་གུ་ཅིག་ལྟོགས་པ་ལྟོགས་པ་ཞིག་རེད་ཧ་ལ་ཅིག་ཟ་ག་ར། ལྟོགས་པ་ལྟོགས་འགྱང་ཞིག་ཟ་ག་དང་། སུ་དང་མོ་ཊ་སླེབས་ས་སླེབས་ས་ཁོ་རང་འབྲེལ་བ་ཁོ་རང་འདུག་སུ་མོ་ཊ་སླེབས་ས་དང་། གང་ས་ཕར་ཁོ་རང་བཀག་སྟེ་ལ་གཉིས་གཉིས་དེ་དང་འོ་དེ་དང་། Oh my god. དེ་མོག་མོག་པི་ལེཊ་གཉིས་རག་ས་མ་ཁོང་ཚོ་ལ་པི་ལེཊ་གཅིག་མོག་མོག་གཅིག་མི་འདུག་ད་བས་ཤི་ཚ་ལ། མོག་མོག་པི་ལེཊ་གཉིས་ཡོད་མ་གཅིག་མ་ཤི་རག་མ་འགྲོ་ལས་སྤུ་ཡོད་ལ་ཡིན་པ་ཡ། ད་ལ་ང་ལ་ང་ད་ཡོ་འདི་ཕྱི་ས་ཤ་ལ་ང་ད་མི་འདུག་ཨ་ནི་ཡིན་ནའི་ད་ཊ་ཕིག་གི་ཁ་ཁར་བསྡད་ཡོད་རེད་ཤག་ད་མོ་ཊ་ག་ལེ་ག་ལེ་འགྲོ་འདུག་ད་ཡིན་ནའི་ཊ་ཕིག་འདི་རེད་ཤག་གྲོད་ཁོག་ལྟོགས་དེར་ད། ད་ག་ཆ་ཤིན་ཚར། པི་ལེཊ་གཉིས་མ་ཞིག་རག་མ་སོང་ད་མོག་མོག་འགྲིག་མི་འདུག་འགྲིག་མི་འདུག in the sense ཚང་མ་གྲོད་ཁོག་ལྟོགས་ཀྱི་ཡོད་ལབ་ཡ། ང་པི་ལེཊ་བཞི་སྤྲད་ད་ལེན་པ་སྤྲད་མ་སོང་། སྤུ་གུ་ཡོད་ལེན་པ་ཡ། ད་ཕའི་ནལ་ལི་མོ་པི་ལེཊ་བཞི་རག་སོང་། མཉམ་པ་ཟ་ཡ་ཙག་ཙིག་ད་ཡིད་ཆེས་དེ་ཕ་རང་ཅག་འགྲོ་དེ་ཨ་མོ་ཙམ། ད་ཡིད་ཚུགས་ག་ཚོད་གོམ་པ་རྒྱན་ལས་བཟོ་དེ་རང་ཕར་འགྲོ་དེ། ད་ཉང་སྟེ་ཨམ་བུ་ལེན་སི་ཞིག་ཕར་འདུག་ཡ་ཤི་ལི་གུ་རི་ཉོབ་ཆ་རྒྱག་ཡ་ད་ཕ་རི་སྤང་གི་རེད་ཤི་དང་པོ། ཐར་བ་ཤོག་ལས་རེད་ཤི། ཞིན་ཚ་བྲེ། མོ་ཊ་ཡ་པུ་ར་ཊ་ཕིག་ཁོ་རང་གི་ཁང་ཤི། उधर से गाड़ी नहीं इधर आएगा तो। Oh my God. Sure. ང་ཚོ་མོ་ཊ་ནང་ལ་ཡ་མོག་མོག་ཁྱེར་ད་ཁོ་ཚོ་ད་དེ་ཨིན་ཇོའི་བྱེད་དེ། དོ་དོ་ཟེ། भाइ, म आउँदैछु। ད་མི་འདི་ད་རྔུལ་ནག་གི་གཟུགས་པོ་བཀྲུས་འདུག་དེ། གང་ཟག་རློན་པ་ཞིག་མཐོང་དེ་དེ། རྔུལ་ནག་ད་སྟོན་ན་མ་རྒྱབ་ལོ་ད། གཟུགས་པོ་བཀྲུས་མེད་རྔུལ་ནག་ཡིན། མོ་ལ་ཞེ་དྲག་སོང་ན་ཡོད་མ་རེད། ད་དེ་དུས་ད་ཨ་མ་ལག་པ་གཙང་མ། གཅིག་བཀྲུས་ཡིན་པ་ལག་པ་ད། ཨ་ལས་འོང་། ལམ་ཁ་འདི་ལོག་ན་ཧ་མ་ཟ་ཡ། ལམ་ཁ་འདི་ལོག་ནས་ས་ར་མ་སྒང་ལ་ལོག་ཡིན་པའི་བག་ཕུལ་སྒང་ལ། ཨོ་ཁེ། ད་དངོས་གནས་ཞུས་ན་ར་ང་ཚོ་འདི་ར་འདི་ས་ཆ་འདི་ར་ཞོགས་ཀས་ཆུ་ཚོད་10་པ་ཟིན་ལ་རེད་པས། ད་འདི་ཆུ་ཚོད་6་པ་ཟིན་འདུག་ཆུ་ཚོད་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ། ཆུ་ཚོད་8། དྲུག་པ་ཟིན་འདུག་ཟེར། ད་ཤི་ནི་བག་ཕུལ་ལི་ད་བག་ཕུལ་ལ་ཇོ་རེ། དེ་ནི་ནི་སི་ལི་གུ་རི་ཀི་ལོ་མི་ཊར་20་ཁ་གྲངས་སུ། ཨོ་ད་ལས་ཟེ་བག་ཕུལ་ཤི་ནི་ལས་སི་གང་ཟ་ཊ་ཕིག་རེད་ཟེར། Oh my God. ད་ཤི་ནི་འགྲོ་གི་རེད་ང་ཚོ། ཤི་ནི་འགྲོ་གི་ཡོད། ད་དེ་མི་ཚང་མ་དེ་ང་ཚོ་ཚང་མ་དེ་དེ་དེ་ཤི་ད་རེད། ཊ་ཕིག་ཊ་ཕིག་ད་ན་བ་འདི་འདྲའི་ཁ་མ་མྱོང་གི་ཨ་མ། ཉི་མ་ཉི་མ་ཨ་མ་འོ་ཚོ་སྒྲུང་ཞིག་རེད་ཨ་ཡ། ཉི་མ་ང་ཚོ་ཨེ་འདྲ་ཞིག་ནས་ཕྲུ་གུ་སློབ་གྲྭ་ལ་སྐྱེལ་ག་འགྲོ་དུས་ར་ཡ་ཨེ་འདྲ། ས་ལུག་དུས་ར་ཡ་ལེན་སི་ལའིཌ་ཆགས་དུས་གོམ་པ་རྒྱག་འགྲོ་མྱོང་སུཊ་ཀེས་ཁོ་རང་ཁྱེར་འགྲོ་གི་ཡོད་ལེ་ད་ར་ཡ། ད་རིང་ཨེ་འདྲ་འགྲོ་འོ་ད་ཁྱད་མ་སི་ད་ཡིན་ན་ཡང་། ཨ་མ་ད་ངལ་གསོ་ཡག་པོ་ཞིག་རྒྱག་རེད་ཤག་ཨ་ནི་ལ་ཟས་ར་ར་ཨ་ནི་ཨེག་ཊིབ་ཚར་འགྲོ་ཤག་མོག་མོག་ཞིམ་པོ་བྱུང་སེ། ག་ལོས་ཅིག་ཟ་ཡ་ཡིན་ནི། རག་གི་མི་འདུག་ཨ་མ་རག་ན་ད་ངས་ཁྱེར་ལི་ར་རག་གི་མི་འདུག་ད་ཕ་གི་ལ་ཡ། ད་དེ་ལ་ཚོང་ཁང་ཡོད་འདུག་ད་ཆ་ག་ཟིན་སོང་། གཞི་ནས་ས་ལུ་ག་ར་འབྱོར་སོང་། ད་དངོས་གནས་བྱས་ན་ར་ཆུ་ཚོད་11་ལ་འབྱོར་དགོས་ད་ར་ཡ། བེད་ལེཊ་རེད་ཤག་ད། འབྱོར་སོང་། གུ་རུང་ལ་ཁ་ལག་ཟ་ག་སླེབས་ཡོད། ད་དགོང་དག་ཟིན་ད། ཉོ་ཆ་ག་རེ་ཁུ་ཅིག་རྒྱག་ར་མ་སོང་། སི་ལི་གུ་རི་ནས། གུ་རུང་ཁ་ལག་དེ་ཟ་ར་མ་སོང་ཟ་ར། ད་ལྷོད་ལྷོད་ཕྱིན་ད། རུམ་ན་གཞི་ནས་འབྱོར་སོང་ར་ཡ། ད་ག་ཆེ་ལ་བ་ད་ཁྲུས་རྒྱབ་ཨ་ཉལ་ཡིན་ལགས་སོ་རྣམ་པ་ཚོ། The next day. རྣམ་པ་ཚོ་ཤི་ལི་གུ་རི་ནས་ཞོགས་པ་བདེ་ལེགས་སྐུ་ཁམས་བཟང་། ད་ཁ་སང་ང་ཚོ་ཆུ་ཚོད་12་ལང་ཀ་ལ་ལྷག་ནས་ཤི་ལི་གུ་རི་བདེ་བོ་ཐང་པོ་འབྱོར་སོང་། ད་ཞོགས་པ་ཞོགས་ཟས་ཟ་ག་འགྲོ་བསྡད་ཡོད། ཨ་འདས་ང་ཀུར་ཏ་སྙིང་རྗེ་འདུག་བས། ང་ཚོ་ཨོ་ལ་བར་སྤུན་ཀྱག་ཨ་ཅག་བསོད་ནམས་ཀྱིས་སྤུ་གུ་ལ་གོས་ལོག་རྒྱག་རྩེ་ཞིག་ཉོས་ཤིང་ང་ལ་ཀུར་ཏ་གཉིས་ཉོས་ཤིང་སྙིང་རྗེ་བྲལ་འདུག་ད་ད་རིང་ཀུར་ཏ་གྱོན་རྒྱུ་ཡིན་ལགས་སོ། ཐུགས་མི་ཐུགས་མི་ཅིག་གོ་ད་ང་ཚོ་ཁ་ལག་ཟ་ས་ཡིན། ད་གནམ་གཤིས་ད་ཤི་ལི་གུ་རི་གནམ་གཤིས་ང་ཚོ་ཡོད་ཡག་པོ་བྱེད། གནམ་གཤིས་ར་ད་ཡི་ཞོགས་ཀས་ཆར་པ་རྒྱག་ད་གནམ་གཤིས་ཨེ་འདྲ་སེར་པོ་འདུག་འདི་ད། སྐུ་ཁམས་བཟང་། ད་རིང་ང་ཚོ་མེ་འཁོར་བབས་ཚུགས་ལ་བསྡད་རེད། ང་ཚོ་རྡ་རམ་ས་ལ། ག་བར་རེད། རྡ་རམ་ས་ལ། ཁྱོད་ག་བར་རེད། རྡ་རམ་ས་ལ། དགའ་ཡི་འདུག་ཉོབ་ཀྱི་འདུག་དགའ་ཡི་འདུག་ག་རེ་ནས། ཐོ་རོ་མ་ལྟ་གང་གསུམ་གོ་ལོ། ད་ཅ་ལག་དེ་གཅིག་གཉིས་གསུམ་པ་ལགས་ཤིག་འདི་ན་ང་ཚོ་བ་ཅིག་ཡོད། པ་ལགས་ཤིག་ཡོད་མ་རེད། གོ་ལོ་ཁ་ཤས་ཤིག་འདི་ཚགས་པ་ང་ཚོ་བ་ཅིག་རེད། ཤོག་སྒམ་གསུམ་བཏང་རྒྱུ་རོ་འདོད་ད་ད་ཤོག་སྒམ་གསུམ་མ་བཏང་ཚར་ད་ཧ་འདོད་ཅ་ལག་འདི། འདི་ནང་ད་གོ་ལོག་ཅི་ཡོད་མ་རེད་གང་ཚར་ར། ཅ་ལག་རེད་འདྲ་ཉོ། ཨོ་རེ་མ་རྒྱག་དེ། ཨ་ནི། མེ་འཁོར་བབས་ཚུགས་ལ་འགྲོ་ཡ་རེད། आपको बारिश हुआ ना, थोड़ा ठीक है। बहुत बारिश। ཨོ་ད་རེལ་ཝེ་སི་ཊེ་ཤན་ལ། ཨོ་ལི་འདུག་ཨ་ནི་ཨ་མ་འགྲོ་ཡ་མ་རེད། ཨ་མ་ང་ཚོ་བསྡད་པ་དུ་སྐྱ་ཀ་སླེབས་རེད། ཨ་པ་ལགས་ང་ཚོ་འགྲོ་ཡ་རེད། ཨ་མ་ལགས། ལ། ང་ཚོ་མེ་འཁོར་ཆུ་ཚོད་1་ལས། ད་སྒུག་བསྡད་ཅང་མེ་འཁོར་དུས་ཚོད་12་དང་སྐར་མ་10་ལ་རེད་ད་ར། 11་དང་སྐར་མ་47་རེད་ཤག་མེ་འཁོར་སྔོན་ལ་སླེབས། སླེབས་འདུག་ཨ་མ་ལགས་བ། ཨ་ནི་ཤོག་མེ་འཁོར་སླེབས་འདུག་ག་པར་འགྲོ་གི་ཡིན་རེད་ཟེར། ཐམ་ཐམ་ཐམ་ཞིག་ཟེར་མོ་མོ་ཐམ་ཐམ་ཞིག་ཁ་ལ་ཉན་པོ་བྱས་ལ་མ་མ་ཁ་ལ་ལ། བའི་ཞིག་མོ་མོ་ཐམ་ཐམ། མོ་མོ་བའི། ཨ་མ། མོ་གང་རེད། མོ་གང་རེད། ལྕགས་པོ་ཞིག་Special platform number 2 for རྣམ་པ་ཚོ་ད་ལྟ་པ་ལགས་མཉམ་དུ་ང་ཚོ་མེ་འཁོར་འགྲོ་སོང་། ཨ་ནི་ལྡི་ལི་ལ་མཇལ་ཡོང་། ལྡི་ལི་ལ་མཇལ་ཡོང་ལ། སང་ཉིན་ཉིན་གུང་ཆུ་ཚོད་12་བར་དུ་འགྲོ་དགོས་རེད། ཨོ་ད་ང་ཚོ་ཌོ་མི་ནོས་ཨོ་ཌར་བྱས་ད་དེ། ཆེ་རེད་ཌོ་མི་ནོས། ཡོད་ཚད་ལ། ཚ་པོ་བའི་ལ་སྟན། དེ་སུ་དེ་ག་ལ་སུ་དེ་ག་ལ། ཤོ་ལབ་ད་ཤོ་ལབ་མགྱོགས་པོ་ཤོ་ལབ། ཤོ་ད་པོ་པོ་ཀུ་ཅི། པོ་པོ་ཤོ་ད། པོ་པོ་ཤོ་ད་ཀུ་ཅི། པོ་པོ་ཤོ་ད། པོ་པོ་ཤོ་ད། ཤོ་ད་པོ་པོ། ཤོ་ད་ཀུ་ཅི། ཤོ་ད། སུ་གི་དེ་གི་ཡིན། དེ་གི་ཡིན་ཤོ་ད། སུ་གི་དེ་གི་ཡིན་པོ་པོ། སུ་གི་དེ་གོ། དེ་གི་ལ་སོ། ཁ་པོ་པོ་ལིར་ཆ་ལིར་ཁ་ཚུ་དེ་མ་ཤའོ་སེ། ཚུ་དེ་ཨ་གོ་སེ། མ་མ་ད་ད། དེ་ཨ་ལ། ཤོ་ད་པོ་པོ། པོ་པོ། མ་གཞི་འདི་པུར་ཐལ་ལ་རེད། ལིར་ལེ་པོ་ལིར། པོ་ལིར་ལིར་ཏ་ལ་ལིར། ད་ལ་ལ་ཧི། ཨོ་བབ་ར་ཁོ་ད་ཡོད་ག་ཤི་ཁྱོད་ཡོད་ག་སེ། ང་མ་སོ། ཁོ་ག་ཤི་གི་མོ་ཤོ་ག་ཡོད་ཚེ་སེམས་པ་སྐྱོ་ཤི་ཡིན་ཅེ་པོ་པོ་འགྲོ་སེམས་སེ། པོ་པོ་ལི་ཤི་ལ་མ་མ། ལི་པོ་པོ་ལི་ཤི། ལི་འགྲོ་མ་འགྲོ་མ་འགྲོ་མ་འགྲོ། པོ་པོ་ལི་རེད། ལི་ལི་ད་ད་པོ་པོ་ལི། ལི་རེད་ཨ་མ། ཨ། ག་ཤིས། དེ་པོ་པོ་དེ། དེ་སུ་ལས་ད། ངུ་ནི་ངུ་ནི་དེ་ར་གཉིས་ཀ། དེ་འབད་ཚུགས་ཀྱི། ཁོ་ད་པ་ལ་དེ་གང་རེད་ང་། ཁྱོད་ཀྱི་མ་མ་གི་པར་ག་ཡི་འདུག་ ང་ཚོ་ལྡི་ལི་ལ་སླེབས་སོང་། ད་སླེབས་སོང་། ལྡི་ལི་སླེབས་སོང་། འབྱོར་སོང་། དྷ་རམ་ས་ལ་འབྱོར་སོང་། ད་དྷ་རམ་ས་ལ་འབྱོར་སོང་། ད་ནང་ལོག་བསྡད་ཡོད་དེ། ཨེ་ཟེ། ལགས་སོ་རྣམ་པ་ཚོ། ད་ང་ཚོ་ད་ལྟ་ཞོགས་པ་ཆུ་ཚོད་8་པ་ཡིན་སྐར་མ་10་རེད་ཤག་ཨ་ནི་དྷ་རམ་ས་ལ་བདེ་པོ་ཐང་པོ་ཕྱིན་འབྱོར་སོང་། ད་ཚང་མ་ཁྲུས་བརྒྱབ། ཨ་ནི་ཞོགས་ཟས་ཟ་ག་འགྲོ་ཡ་ཡིན། ཨ་ནི་དེ་ཚིག་ཇ་ཞིག་འཐུང་དེ་ང་ཚོས་ཚིག་ཇ་ཞིམ་པོ་ཞིག་བཟོས་སོང་། མ་མ། ལགས་སོ། ཨ་ནི་ང་ཚོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་།